སྒོར་གཞས་འཁྲབ་མཁན་དགའ་ཤོས་རོ་ཇོ་ར་མིག་དཔེ་ལྟ་ས་རོ་གཙོ་བོ་དེ་སུ་ཆགས་ཡོད། སྒོར་གཞས་ཀྱི་རྒྱལ་མོ་ཆེས་སྐད་གྲགས་ཆེ་བའི་གི་ཨ་ནི་ང་ཚོ་གི་བདེ་སྐྱིད་དབང་མོ་ཆེ། ཨ་ནི་བཙན་བྱོལ་དང་ད་ལྟ་ད་ཕྱི་རྒྱལ་ཁབ་སྒང་ལ་བཞག་ན་ཨ་ནི་ཊོ་རོན་ཊོ་སྒོར་གཞས་འཁྲབ་མཁན་བསོད་ནམས་ཆོས་སྐྱིད་ལགས་ཡིན། སྒོར་གཞས་འཁྲབ་མཁན་དགའ་ཤོས་ཨ་ཅག་མ་རི་ཁོ། ཨ་ཅག་མ་རི་ཁོ་འཁྲབ་སྟངས་དང་གཟུགས་པོ་འཁྱེར་སྟངས་དཔེ་ཡག་པོ་མཐོང་འདུག་བོད་ལ་གཞས་འཁྲབ་མཁན་དབྱངས་སྐྱིད་ལགས་ཤི་ད་འོང་དེ་ནི་ང་མོ་ལ་ལྟ་ནས་ང་གཞས་འཁྲབ་འགོ་ཚུགས་ཡིན་པ། ང་རང་སྒོར་གཞས་མིག་དཔེ་ལྟ་ས་ང་རང་ཨ་མ་ལགས་ཡིན། ང་རང་གི་སེམས་ནང་ནས་དགའ་ཤོས་མོ་རང་ཡིན། ཨ་ནི་ཨ་ཅག་གི་སྒོར་གཞས་དགའ་ཤོས་རོ་ཇོ་རོ་འདི་ག་རེ། བོད་ལ་འགྲོ་ལ་སྙན་པོ་འདུག་ར་ཁ་ཅིག་ན། བོད་ལ་འགྲོ་ལ་ན་ང་ཚོ་ལ་བརྡ་ཅིག་བཏང་གི་འདུག་དགའ་ཤོས་དེ་འདི་ཡིན། མགོ་གཡུག་ཡ་ཅིག་ཡོད་འོ་འདི། ཕེབས་ཤོག་ཕེབས་ཤོག་ལབ་ཡ་ཤོག་ད་འདི་གཞས་འདི་ངས་ད་སྒོར་གཞས་ནང་ནས་ད་དང་ཤོས་བྱས། ཨ་ནི་ང་རང་དཔེ་དགའ་བོ་ཆགས། ངའི་སྒོར་གཞས་དགའ་ཤོས་ལྷ་མོ་ལྷ་མོ་རེད། ཁྲུང་ཁྲུང་དཀར་མོ་གར་ཕེབས་འདི་ཤེས་མི་ཤེས་ཡ་འདི་ཤེས་ཅི་འདི་ང་ཤེས་དགའ་ཤོས་དེ་རང་ཡིན། སྒོར་གཞས་དེ་ཨ་ཅག་རང་ལ་ག་རེ་མཚོན་གྱི་ཡོད། གལ་སྲིད་ང་ཚོ་མི་གཅིག་སྒོར་གཞས་འཁྲབ་ཀྱི་མཐོང་ན་ཨ་ནི་ང་ཚོ་བོད་པ་ཡིན་པ་ཧ་གོ་གི་འདུག་ཨ། སྒོར་གཞས་དེ་ང་རིག་གཞུང་མཚོན་གྱི་ཡོད། བོད་མི་གི་རིག་གཞུང་རེད། ངེད་ཀྱི་རིག་གཞུང་རེད། སྒོར་གཞས་ང་སུ་ཡིན་མིན་འདྲ་ཧ་གོ་ཡི་རེད། སྒོར་གཞས་དེ་དག་སོ་སོ་རིག་གཞུང་བའི་ཆེད། བོད་པ་སྤྱི་ཚོགས་ཅིག་ན་དངོས་གནས་ཚང་མ་རུབ་རུབ་ཆགས་ཀྱོག་བཟོ་འདྲ་བོ་ཅིག་ཆགས་ནས་ལོ། སེམས་པ་ཧ་ཅང་སྐྱིད་པོ་འདུག་བོད་ནང་ལ་ཡོད་བསམ་བསམ་འདྲ་བོ་ཅིག་སེམས་ལ་ཤར་གྱི་འདུག་སོ་སོ་ལ་ལུས་རྩལ་ཆེ། ཨ་ནི་སེམས་ཁམས་ལ་ཡོད་ད་བདེ་བ་འགྲོ། སྒོར་གཞས་སྦྱངས་ནས་འཁྲབ་ནས་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་འཐབ་རྩོད་ལ་ག་འདྲས་ཕན་གྱི་ཡོད་བསམ་གྱི་འདུག་ང་ཚོ་བོད་ཀྱི་རིག་གཞུང་ཡག་པོ་བསྟན་གྱི་ཡོད་བསམ་ཡ་ཅིག་འདུག་ཁ་ཤས་འདུག་སྔོན་མ་གཞས་འཁྲབ་ཤེས་ཀྱི་མེད་ལབ་ཡ་འགྲོ། ད་ད་ལྟ་ཕྱིས་སུ་གཞས་འཁྲབ་ཡ་ཕྱིན་བོད་གཞས་ལ་དབྱིངས་སླེབས་སོང་ལབ་ཡ་དང་། བོད་པ་ཕར་ཚུར་མང་པོ་ངོ་ཤེས་འདི་སྒོར་གཞས་དོན་དག་རེད་བསམ་གྱི་འདུག་ར། ཉ་ཅག་ནང་ལ་ཕྱུ་པ་ག་ཚོད་ཡོང་རྒྱུ་ག་ཚོད། ད་ཡིན་ན་ཕྱུ་པ་གང་ཅི་ཞིག་ཡོད་ར་ན་འགྲིག་གི་ཡོད། ད་ད་ལྟའི་ཆ་ལ་ཕྱུ་པ་དཔེ་མང་པོ་ཡོད། ད་སྒོར་གཞས་འགོ་བཙུགས་ནས་ང་ཕྱུ་པ་འདི་ཡོད་ཡ། ང་ཚོ་ཉོ་ཡ་དང་འདི་ཚོ་ད་ལྟ་ད་ལྟ་གཞི་ནས་གྲ་སྒྲིག་བྱས་ཡོད། སྔོན་ལ་ང་ཕྱུ་པ་འགྲོ་དང་རྐང་གཉིས་ཟིན་དུ་མེད་ཡ། སྔོན་མ་ང་ཚོ་ད་སོ་སོ་གི་རང་མོས་དུག་ལོག་སྒང་ལ་པེ་ཤ་མང་པོ་བཏང་དགོས་ར། ད་དེང་སང་ཕྱུ་པ་ལ་དབྱིངས་ཡོང་རྒྱུ་ལ་དབྱིངས་ཞུགས་དུས་ཙམ་པ་ད་ང་ཚོ་གི་གོས་ལོག་གོས་ལོག་སྐྱེ་ས་དང་སོ་སོ་གི་གོས་ལོག་བླུག་ས་ཅིག་ཡོད་ར། དེ་སྒམ་ཅིག་ཡོད་ར། འོ་དེ་ད་ཕྱུ་པ་དང་འོང་རྒྱུ་འགྲོ་ཆ་ཡ་ཆོག་ད་ང་ཚོ་དངོས་གནས་དྲང་གནས་བོད་པ་སྤྱི་ཚོགས་ནང་ལ་ད་ཅི་མི་ཚོ་ཏིས་འཛོམས་ཟིན་ན་དེ་ང་ཚོ་ཆོལ་ཁ་དང་ཆོས་ལུགས་རྩོད། ཁྱོད་རང་བཙན་དང་ང་དབུ་མ་རྩོད། ད་ཅི་རང་བཙན་དབུ་མ་རྩོད། ཆོལ་ཁ་ཆོས་ལུགས་རྩོད། ད་རྩོད་དེ་གི་པ་དེ་ག་ར་རྩོད་རྩོད་གཉིས་ཀྱི་བར་སྨྱོན་པ་ར་ཆགས་འདི་ཡིན་མང་པོ་འདུག་ད་དེ་ག་ལ་དེ་རྩ་བ་ཉིད་ནས་མེད་ད་ལྟའི་ཆ་ལ་རོ། བོད་པའི་སྤྱི་ཚོགས་ནང་ལ་ད་སྒོར་གཞས་བསྟན་ནས་ནི་ཤུགས་རྐྱེན་འདྲ་བོ་དང་འགྱུར་བ་འདྲ་བོ་བརྗོད་ར། འོ་དེ་ག་འདྲ་འདྲ་བོ་ཚོར། ཐེངས་དང་པོ་དེ་སྒོར་གཞས་འཁྲབ་དུས་མི་རྐང་དྲུག་ཙམ་མ་གཏོགས་ཡོད་མ་རེད། ད་ནི་བརྙན་ཐུང་ལྟ་ཡོད། ད་ལྟའི་ཆ་ལ་ག་འདྲའི་མང་པོ་འདུག་དེ་ནང་ནས་མི་100་ནས་70། 70། 80་དེ་བར་དེ་གཞོན་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། རྩ་དོན་གྱི་ཐོག་ནས་བཤད་པ་ན་རྩ་དོན་གྱི་ད་ང་ཚོ་གི་ལས་འགུལ་ཅིག་སྤེལ་བ་ལ་ངོས་འཛིན་བྱེད་ཆོག་གི་རེད་ལ། སོ་སོའི་མི་རིགས་ཀྱི་དུག་ལོག་དང་ཆས་གོས་དང་སྐད་རིགས་དེ་ཚོ་ལ་དོ་སྣང་བྱེད་བཅུག་པའི་དམིགས་བསལ་གྱི་སྤུ་གུ་ཚོ་ཡིན་གཅིག་མིན་གཅིག་ནི་ཕ་ཁ་སྒོར་གཞས་ཚོ་ལ་སྒོར་གཞས་ནང་ལོགས་ལ་མཉམ་ཞུགས་བྱེད་དགོས་དཔེ་མི་སྲིད་པ་གལ་ཆེན་པོ་མཐོང་འདུག